ཅིག་མར་སློབ་གྲྭ་འགྲོ་དགོས་བསམ་ར་མིག་སྐོར་ལྟ་མེད་ཨ་མ་ལགས་མཉམ་སྐད་ཤིག་ཤིག་འགྲོ་སྡོད་ཡ་ཡོད། འདི་འདྲ་སྐུ་དེ་ངའི་རྐུབ་སླེབས་ཚར་ཞིག་ད་ད་ས་དེ་ལས་ཤིག་མ་རྒྱུགས་ཤིག་མ་རྒྱུགས། ནང་ལོག་རྒྱུགས། ནང་ལོག་རྒྱུགས། བེ་ལ། རྒྱུགས་ཤིག་ཕར་ཕར་རྒྱུགས། ནང་ལོག་རྒྱུགས། ནང་ལོག་རྒྱུགས། ཡོང་མོ་ད། ནང་ལོག་རྒྱུགས་མ་ཤི། རྒྱུགས་རྒྱུགས་རྒྱུགས། མིག་ལྟ་མོ། མིག་ལྟ་མོ། ཕར་རྒྱུགས། ཡར་རྒྱུགས། ད་ངས། རྒྱབ་རྒྱབ་ལས་བྱོས་ཨ་འདི་རོཌ་ག་ལི་ར། ང་མེན་རོཌ་ནས་འགྲོ་ར། འགྲོ་སི་ཡ། སྐད་ཆ་བཏང་ན་ལོ་དྲུག་ད་ཡ། མི་འགྲོ་སྐད་བཤད་བྱ། ལེ་མ་ས། ཁ་སྙན་པོ་ཡོད་མཁན་ནི་ལོག་རྒྱུ་ཡོད་མཁན་རེད། ད་ང་མ་འགྲོ། སར་པ་རའི་སི་དེ་མི་འདུག་ང་སྟོབས་བཅུ་ལ་སར་པ་རའི་སི་དེ་ཞེ་པོ་ར་ཅིག་བྱེད་དགོས་བསམ་སི་ར། But somehow flop scene. སྟོབས་བཅུ་ནི། མི་དེ་ཚོ་ངའི་བི་ཌི་ཡོ་བླུགས་བྱེད་ར་ཡུ་ཊུབ་བླུགས་ར། མི་ཚང་མ་ལོན་སྐྱ་ས་ཤི། སྟོབས་བཅུ་ཨ་མ་ལས་ཤ་ལ་དོ་ཨ། ཨོ་ཁེ། ཨན་ཚ་ཚ་ཤི་རོལ་རྫོགས་ཚ་ཤི། ད་ང་ད་ལྟ་གཟའ་ཉི་མ་རེད། ང་སྟོབས་བཅུ་ཅི་སྟོབས་བཅུ་ད་ག་ཐ་ལམ་སང་ཉིན་ལོག་འགྲོ་གི་ར། རྨོ་ཅིག་དུག་ལོག་ཁ་ཤས་ཅིག་ལེན་དོ། དུག་ལོག་ལེན་དེ་རིང་བཀྲུས། སང་སྐམ་སྟབས་ཚིག་བརྒྱབ། ཁྱི་ཆོ་ཆོ་ར་ཇ་སི་ཐན་ལ་ཁོ་ཚོ་ཨལ་ཝར་འགྲོ་ཡ་ར། ཧུ། ད་འོ་དེ་ལེན་ག་འགྲོ་དེ། ད་སྦག་སྦག་བཏང་ནས་རྒྱུག་ལ་ཟེར་ར། སྦག་སྦག་བཏང་ཡ་གི་བློ་ཁོག་ཨ་མ་ཤོ་ལ། ཨ་མ་ཀོན་ཕི་ཌེན་ཚ་ཐོག་དེ་ནས་འགྲོ་ཡིན་དེ་ལོ། ད་ལང་ཀ་ཧོར་མི་འདུག་པས་པས་ས་ཨ་ལེ་འདུག་འདུག་འདུག་ཞེད་སྣང་ཚ་ལ། Oh my God ལང་ཀ་ཡིན་འདྲ་ཞིག་ད་ངའི་ཧང་གོ་ཀྲོ་ལ་ཆགས་ཡོད་འགྲོ་ད། ཉོས་ད་ད། ད་ལབ་ཆེ། ཨོ་ཡ་ད་ད་ད། ཐར་ན་འགྲིག་གོ་ད། ཀུན་སྤྱོད་ཉོས་ད། ये तो खतरा हो गया। ཨ་མ་མྱངས་ད་ང་། ཨ་མ་རྒྱབ་ཚུས། बच गया। ཡ་དང་པོ་ཁ་ཐོར་ཕུ་ཡི་དྲི་མ། ཁ་ཐོར་གི་ཁི་ལ་རི་གཅིག་ཐར་ཟེར་ར་ད་གཉིས་པ་གང་ཞིག་ཐར་རྒྱུ་ཡོད་མེད་གང་ཞིག་ཨ་མ་ཞེ་ན་ཚ་ལ་དཀོན་མཆོག་གསུམ། ཨོ་མ་ནི་བི་མེ་མ་ནི་བི། རམ་རམ་རམ་ལ་ཡ་ཅི་དེ་ནི་ལ་ཡ་ཅི། ཨོ་ཡ་ད་ཇུ་ད་ཆུ་ན་ཛུ་ཛུ་ཛུ། ཀུ་ཅི་ད་དགེ་བ་ཡོད། ओके, ओके। मेरे बेइज्जती मत कराना, मेरे बेइज्जती मत कराना। ओ मामा, आ मामा। ཞེ་ན་དེ། Oh my God. That's how I cross the road. ལ་བྱས་ཙང་ནི་खतरों के खिलाड़ी ལ་བྱས། Finally cross ཆགས་སོང་། སྦག་སྦག་བཏང་ལ་ས་སྦག་སྦག་བཏང་ཡས་ཀྱི་བློ་ཁོག་བརླག་ཚར། སྦག་སྦག་བཏང་ཡས་ཤེས་ར། So that's why གོམ་པ་རྒན་འགྲོ་གི་ལེ། མ་ར་ཡ་ཡོང་དུས་ཊེག་སི་ལས་ཆོག་ར། མ་གོམ་པ་རྒན་འགྲོ་གི་ལེ། མ་ད་ཀི་འུར་ཐུར་ཅན་ཅན་ར། ཀིབ་ཞུ་ཡོད། ད་ཊེག་སི་འགྲོ། ཀི་འུར་འདི་ནི་མ། ཐུར་ཡའི་ཀི་འུར་ད་ཐུར་ཅན་ཅན། सोचूं कि मिलने बुलाऊंगा जी। ཀི་འུར་བེར་ད་འདི་ནི་མ། མ་ཐུར་ཐུར་ཐུར་ཅན་ཅན་ད། འུར་ལ་ལེ་འགྲོ་རེད། ཡ་གན་ལ་ལེ་དུ་དཀའ་ལས་ཡོད་མ་ཤི་ར། Otherwise, ཐུར is very, very easy. Not that དཀའ་ལས་ཁག་པོ། ཡ་ཡུལ་ལས་སླ་བོ་བྱུང་ཡ་ཇུ་ཡ། ད་དུས་གོམ་པ་རྒྱག་ར། མས་ནི་བི་ཌིའོ་བཟོ་གི་རོ། ད་ལྟ་པ་ཝར་མི་འདུག་གཟུགས་པོ་ལ་བི་ཌིའོ་བཟོ་ཡ་ག་རི་དེ་ཚོ་ག་འདྲ་སྐྱིད་ཉོ། རི་དེ་ཚོ་ག་འདྲ་སྐྱིད་ཉོ་ད། སྐྱིད་ཡོད་རེད་ལན་ཅེ་རི་དེ་ཚོ། ད་ལྟ་འདྲ་སྐྱིད་ཉོ་བར་ད་ད། ད་འདི་ནི་ཕར་འགྲོ་ར་ང་ཚོ་རྫོང་སར་དགོན་པ་རེད། རྫོང་སར་མཁྱེན་བརྩེ་མཆོག་གི་བློ་གྲོས་ཨིན་སི་ཊི་ཊུཊ། ད་དེ་ནི་ཕར་འགྲོ་ར། རྫོང་སར་དགོན་པ་ཡོད་རེད་ད། དེ་ནི་ཕར་འགྲོ་ན། ང་ཚོ་དགོང་དག་རྟག་པར་སྐོར་ར་འགྲོ་གི་ཡོད་ལ་ས་དགོན་པ་ག་རེ་ཕུལ་ཡོད་ན་ཚང་མ་དེ་ལ་ཕུལ། ར། ཞབས་བརྟན་འགྲོ་ཕུལ་ཡོད་ན་ཚང་མ་དེ་ཕུལ་སྐོར་དེ་ལ། ད་ཀོ་ལེཇ་འགྲོ་ཡོད་ར། ད་དེ། རྒྱ་གི་མི་དེ་ཚོ་ལས་ཀ་བྱེད་དེ་ལ་ས་ཞེས་ཞེས་སོང་། མི་དེ་པེམ་པེམ་ལེགས་ལེགས་འདུག་ད་གང་ཞེ་ན་ར་བྱེད་དུ་ཧ་གི་ད་ཕར་འགྲོ་ཁ་ལེགས་དུ་ཏག་ཏག་གེར་ནི་ཚུགས་རེད། ག་རེ། ད་ཅི་ད་སྟོབས་ཆེ་ཐུག་ས་ཨ་མ་ཐུག་ནི་དགའ་ས་ག་ཚོད་དགའ་ས། མང་པོ། མང་པོ་ག་ཚོད། ཧ་ཅང་གི་མང་པོ། ཧ་ཅང་གི་མང་པོ། གྲངས་ཀ་འགྲོ་ཡོད་རེད། ང་ལ་ཀིས་ཏ་སྟེར་གྱི་མི་འདུག་ཏིས་ཀོ། སོ་བཀྲུས་མེད། དྲི་མ་གང་གི་འགྲོ་ཆུ། སོ་བཀྲུ་མེད་ཨ། སོ་བཀྲུ་མེད་ཨ། སོ་བཀྲུ་ཡང་ན་སོ་མིན་མེད། དེ་ངས་འཇུས་ས། ངས་ལ་ས་ཨ་མ་ལ་རྫུན་མ་བཤད་ས་ཡོད་མ་རེད། ད་སྒོ་ནས་སྐད་ཅིག་བལྟས་ད། མི་འདུག་གེ། ཇུ་ཇུ་སོ་བཀྲུ་ཤི། ཨ་མ་དེ་སང་ད། ཨ་མ་དེ་ས་ཕ་གི་ལས་ཀ་བྱེད་དེ། ད། ཀྱི་ཡུ་ཊུབ་ནང་ལ་ཧི་རོ་ནི་འགྲོ་ཞེས་བྱེད་ར་བྱེད་ད། མཐོང་མི་འདུག་མཐོང་མི་འདུག་ཨ་མ་དེ་ཚ་ཡུ་ཊུབ་ནང་ལ་ག་འདྲ་སྙིང་རྗེ་པོ་འདུག་དེ་ད་ད་འདྲ་གུ་འདྲ་བོ་ཆགས། སྟོབས་ཤུགས་ཀྱི་དུག་ལོག་ད་ད་དཀོན་མཆོག་ད་དེ་གང་ཁྱེར་ལེན་པ་དེ་བཀྲུ་ཡ། ད་ད་ད་ཐ་ལམ་ག་ཅིག་བཀྲུ་དེ་རེད། Oh my God. སྤུ་གུ་གཉིས་པ་བཀྲུ་ཡ་རེད། ད་སྟོབས་ཤུགས་དུག་ལོག་བཀྲུ་ད་ར་ད་ད་དཀོན་མཆོག་དྲག་པ་ད་ད་དྲག་ཆུ་ད་ད། ཡི། ཡི། ད་དེ་དེ་ནེག་སི་དེ་ལ་ར་ག་འདྲ་ཅིག་སྦང་ནས་ཤེས་ད། Finally the day ལ་ཡ་ཅོ། ད་ང་སྟོབས་ཚིག་ལེན་ག་འགྲོ་དེ་ར། ད་དེ། ཁ་སང་ང་ལ་ང་ནོར་སྐྱོད་འགྲོ་དོ། ང་ར་ཁེ་ཏོ་གོ་འགྲོ་བ་ཞིག་འདི་ལ་ང་གོ་ད་དྲན་གོ་ར་མ་སི། ལ་ང་ག་འདྲི་དཀའ་ལས་ཁག་པོ་ཅིག་འགྲོ་ད་ཁ་སང་། ད་དེ་རིང་ང་ལ་ང་དེ་སི་ལེ་ལ། འདི་འགྲིག་ཡ། འཛུམ་དཀར་དང་ངེད་མ་སྟོབས་ཆུ་སློབ་གྲྭ་དེ་ལ་རེད། ད་དེ་སློབ་གྲྭ་ནི་ལང་ཀ་དེ་ཤོར་ཀཊ་དེ་དྲན་པ་ཅེ་ཤ་ལ་ཅེ། ད་འགྲོ་སྟོབས་ཆུ་ལེན་ག་འགྲོ་གོ། སྟོབས་ཆུ་དང་ཐ་ལམ། ཅི་ལྟ་ད་ལན་ཅན། པོ་རོན་ཊ་ཆེ་ཆུང་ལྟ་ད། དེ་ཧེ་རོ་ནི་ཐུ་རེ་ལན་ཅན་ཧེ་རོ་ནི། ཧེ་རོ་ནི། Welcome to my YouTube channel. Okay, ཨ་ནི་ཁྱོད་རང་ཡུ་ཊུབ་ནང་ལ་ར། སབ་སི་ཀ་རའི་བར་ད་ཁྲི་སླེབས་འགྲོ་མ་རེད། ཨ་མ་ཁྲི་བརྒྱད་འགྲོ་འདུག་ཁྲི་བརྒྱད་འགྲོ་འདུག་ད་ཝེ་ཁྱོད་རང་ཚོ་སབ་སི་ཀ་རའིབ་བྱེད་མ་ཤེས། མི་22མ་ཞིག་དགོས་མི་འདུག་ར། ཨ་འདི་རྗེས་ལ་ཁྲི་གཅིག་སླེབས་འགྲོ་འདུག་གང་མང་མང་ཅིག་སབ་སི་ཀ་རའིབ་བྱེད་རོགས་གནང་། ད་ཟླ་བ་གཉིས་ཟླ་བ་གཅིག་གུང་སེང་ཡོད་ར། ད་སྙོམས་པོ་འགྲོ་བི་ལོག་བཟོས་ཀྱི་རེད་ད་མོ་གི་ད། ད་ན་ཌེ་ལི་བི་ལོག་ཆགས་འགྲོ་གི་རེད། ཌེ་ལི་བི་ལོག་ཌེ་ལི་བི་ལོག་ཆགས་འགྲོ་གི་རེད་ད་ཡང་། རེད་ད་རེད་ད། ཨ་ཅག་གི་དེ་ན་ཨ་བེ། ད་ང་ཚོ་དེ་ཁ་ལག་ཟ་ལེན་པ་ད་ད་དེ་ལ། དེ་ཁོང་ཚོ་ག་ཅིག་ཡ་པོ་རོན་ཊ་ཞིམ་པོ་ཞིག་ཡོད་རེད་ས། ཞིམ་པོ་རེད་ད། ཀ་རག་ཅིག་རེད་ཀ་རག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 ་ཅིག་རེད་ས། ཀ་རག་ཅའི་གི་ཀ་རག་ཕ་རེ་ཤི་ཕ་རེ་ཤི། ཚ་བོ་ཚ་བོ། ད་ད་ཚོགས་འདུ་ཚུགས་དེ་རེད། ཨ་ནི་ད་ད་ཨེ་ཝོར་འགྲོ་བལྟས་དེ་ཤག་ཨ་ནི་ཅན་ག་མ་ལས་ཤེས་པ། བྲོས་ནས་ཧར་ཊ་ཊེག་ཆ་རོ་ཅེས་གྲོད་ཁོག་ལྟོགས་ནི་ར། སྤུ་གུ་དེ་ཚོ་ཚང་མ་ཡ་ཡུལ་ཧང་སང་སློབ་སྦྱོང་གཅིག་ལས་གཅིག་ཡག་ཨ། ངོ་ཚ་བོ་ཅིག་ལ་ང་རང་སྤུ་གུ་གཉིས་དེ་ལ་མི་འདུག་ཁེ་གང་ཅིག་མི་འདུག་ཁོ་རང་ཚོ་སློབ་སྦྱོང་འཇོན་མེད་ས་རེད། དགེ་རྒན་ད་གཅིག་ལས་གཅིག་ཡག་ག་འདུག་ཨ། ལས་བྱེད་གཅིག་ལས་གཅིག་ཡག་ག་ཕ་མ་ད་ཨ་མ་མ་མ་ཨ་མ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 ་དེ་ཚོ་ནི་མ་མ་ཡག་ག་ཨ། ཚང་མ་ལ་ཨེ་ཝོར་ཌི་ར་ཚང་མ་བྱེད་ངའི་སྤུ་གུ་ལ་ནི་ཨེ་ཝོར་ཌི་ར་མ་བེ་སྟི་ཞིག་སོ་སོ་སྤུ་གུ་གཅིག་ར་གི་སོང་སྒུག་དེ་ཨ་ཅིག་ད་ར་ཡ་ཆེམ་དུ་ཕེལ་རེད་ཤག་ག་རེ། ཕེལ་རེད་འདུག་ལ་ངའི་སྤུ་གུ། མ་རེད་ད་ག་རེ་ཨང་ཀི་ལེན་ཡ་ལ་ཕེལ་རེད་ཤག་ལེ། པ་སི་ཏ་ར་ད་ཁོ་རང་ཚོ་འཛིན་གྲྭ་ད་ཡར་འགྲོ་གི་ར། But still གཅིག་ཡོད། ཨང་ཀི་དང་པོ་ལེན་རེད་གཉིས་པ་ལེན་རེད་ལ་གཅིག་ག་ནས་གཅིག་ཡོད་འོ་དེ་རག་མ་སོང་། ཤུ་ར་རེད་བསམ་སོང་ཁག་པོ་ཅིག་རག་མ་སོང་མི་སྤུ་གུ་ལ་ད་ལག་པ་བརྡབ་བསྡད་བསྡད་ཡིན་པ། Finally གུང་སེང་རག་སོང་ལེ། སྟོབས་ཆེ་དང་པོ་དེ་ད་ཐ་ལམ་དང་སྟོབས་ཆེ་ང་ཚོ་ཡེ། ཆུ་ཊི་ཡེ། ཕོན་ལ་ལག་པ་མ་འཇུ་ལ་ས་རྒན་ལགས། ཕོན་ལ་ལག་པ་མ་འཇུ་ཨ་ལ་ས། གཞན་པ་ཨོ་ལོ་ཁེ་ལ་ས། ཨོ་ཐ་ལམ། ཐ་ལམ་གོས་ཐུང་འདི་གཅིག་སྟོན་ད་ཡར་ལངས་ད་སྐོར་ར་གཅིག་རྒྱག་ད། དེ་གོས་ཐུང་སྙིང་རྗེ་ཁྲལ་ཆེ་ཞིག་ག་རེད་ཏག་ཏག་ཞིག་མ་རེད། ཨོ། ད་དེ་ཐ་ལམ་གྱི་སྙེ་མ་ནི་སྔར་ད་ད་དེ་ས་པེ་རིས་ག་ཅིར་ད། ཨོ་དེ། ཅ་ར། སྟོབས་ཆེ་དེ་ཤ། གཅིག་སྟོབས་ཆུ་ལ་ར། གཉིས་ཨ་ཅག་ཐར་ལམ་ལ། གཉིས་ལ། ཝའོ། ད་གཅིག་ཟ་ནི་གཅིག་སྟོན་དང་ང་། ཨོ། ཞིམ་པོ་དེ། སྟོབས་ཆེ་ལ་ད་ཚང་མ་ཞིམ་པོ་རེད། ཨ་ཐར་ལམ་ག་འདྲ་འདུག་ཞིམ་པོ་འདུག་ད་ཞིམ་པོ་ད། ཨ་ཐར་ལམ་གྱི་མངར་སྐྱོར་ད་དེ་རྐང་དེ་འདྲ། ཕ་རན་སི་གི་ཡོད་ན་མེད་ན་སྐད་གྲགས་ཚོ། བིག་བོས་ལ། ཨ་ཐར་ལམ་ཧི་ར་ནི་ང་རང་གཉིས་འདྲེ་རེད་ལེ། ག་འདྲེ་རེད་ཐར་ལམ། བ་ཛར་ལ་ག་ཉོ་འདྲེ་རེད། ཤ་ཉོ་འདྲེ་ཤ་ཉོ། ཤ་ཉོ་ཨ་ནི་མོ་རྔན་པ་ཟ་ཡ་འགྲོ་ལང་ཀ་ལ་གོ་ཡོད་ས། ད་རྔན་པ་གཅིག་ཉོས་ང་གཉིས་ཅུ་ལི་མེ་ཏོག་གཉིས་ཆ། འགྲོ་གཅིག་ལྟ་ཧོ་ཐ། ནང་ནི་འདས་བུ་རུ་ད་རང་ཨམ་ཅོག་ཚ་གཅིག་ཏུ་ལས་ཀ་བྱེད་དེ་ཤི། ཨ་ནི་ཐར་ལམ། ད་ཨ་ནི་པ་ལོ་ཐུ་གུ་མར་ད་ཅི་ཡ། སྐྱིད་པ་ལ། ཨ་ནི་ཁ་ལེན་པས། མོ་བུ་ཏི་ལ་ཟེར་ར། ཨ་ནི་ཐོང་ས་ལ་ཐོང་། བེད་དེ། ཨོ་བེད་དེ། ཨ་ནི་འགྲོ་ནི་ཁ་ཆུ་ད་ཨ་མོ་མོ་གི་ཧྥ་རན་སི་ལ་མ་འགྲོ་ལ་ཡོད་ད། དེ་ཞུ་ལ་ཡོད་ད། ཨ་ནི་གཅིག་པོ་གཅིག་ཕྱི་རྒྱལ་ལ་ཡོད་ར། ང་ཚོ་ནང་མི་ཚང་མ་རྒྱ་གར་ལ་ཡོད་ར། ཨ་ནི་དཔེ་དྲན་གྱི་འདུག་ས། ཨ་ནི་པ་ལོ། བརྩེ་བ་དཔེ་ཡོད་ས། ཁྱོད་ཚོ་ལ་མང་ང་ང་ལ་བརྩེ་བ་ཡོད་ལ། ད་ང་བསྡད། ཨ་ནི་བསྡད་ན་དགའ་ས་རེད། མ་བསྡད་ན་དགའ་ས་རེད། ལ་ད། ཁ་ཆེ་ན་ཆེ་ན། ཡ་ཚོང་ཁང་དེ་སྒོ་བརྒྱབ་ད་ནི། ཉི་མ་ཉི་ས་གང་རེད། ས་ལེན་པ་ཡ། ཕ་ཅི་ལྟ་ལོ། བབ་ཀ་མལ་ལ་ཤ། ཀྲི་སི་པི་ཨེན་ཀྲན་ཆི་ལ་ཤ་ར། པོབ་ཀོན་ད་ཡིན་པ་ཤ་གུ་རུ་ཅེ་ལ་ལ་འདུག་ལེ་སི་ནེག་ཅིས། ད་དེ་ཚོང་ཁང་དེ་ཏིས་ཡག་པོ་ཡོད་སྐད་ཆ་ཤ་ར། ཏིས་ཕེ་ཤ་ནེ་བལ་ཏིས། སྤུ་གུ་དེ་ཚོ་དགའ་ཡ་ཡོད། ལྡི་ལི་ག་ཅིག་རྔན་པ་མང་ཆེ་དེ་བཙོང་གི་ཡོད་ས་རེད། རེད། ད་ག་འདི་ཉོས། ཕ་ཊ་ཕ་ཊ། ཅོ་ཡིས་ཀ་རོ་བོས། ཇོ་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 དམ། ཡང་དེ་ལྡི་ལི་གི་རྔན་པ་ཚང་མ་འདུག་སྟེ། ཡང་ལྡི་ལི་འགྲོ་ལོང་མེད་རི་མོ་ཁ་ཁ་ཆ་འགྲོ་གོ་ར་ད་འདི་རང་། དེ་ད་ང་ཚོ་ཅོན་ཏ་ར་ལ་ར་དེ་རིང་དེ། པི་ཛ་ཞིམ་མདོག་གོ་སོས་ཚོང་ཁང་དེ་དེ་རིང་ཐེངས་མ་དང་པོ་མཐོང་ཟེར་ར། ཁོ་ཨི་ཊ་ལི་ནས་སྦྱངས་ནས་སླེབས་རེད་ལ། རྔན་པ་རེད་ལ་ཡིན་ཅི། ད། ཁོ་ཡུ་གུར་ད་ནམ། དེ་ཊེ་ལེན། ཊེ་ལེན་དེ་རྔན་པ་རེད་ལ་ཡིན་ཅི། འདུག་གོ་ལུས་དེ་གཙང་མ་དང་། རེ་ཌི། འདི་རེ་ཌི་ཆ་ཚ་ད་ད། ག་འདྲ་རྔན་པ་བཟོས། དེ་མི་ཤིན་དེ་རང་འདུག་ར་ཁོ་ར་ཕ་ཊ་ཕ་ཊ་ཟེར། དེ་རེད་ལ་ཡིན་ཅི་ཊེ་ལེན། ཝའོ། ད་དེ་སོས་དེ་ཆུ། सॉस हम यहाँ पे बनाते हैं खुद। ཁོ་ར་བཟོས་སྐྱོར་ས། खुद बनाते हैं सा। Home made. ये सॉस भी आपको दे रहे हैं हम लोग, वहाँ पे रखे हैं, वो भी होम मेड बनाए। हाँ हाँ, ओके। उसको पीनट सॉस बोलते हैं, माई गार्लिक बोलते हैं। ये अंदर फूड ཞིམ་མདོག་གོ་ཆ་དེ་ཤི་པ་གི། ནང་ལོགས་ཅིག་ཚོད་དེ་ཤི། ཞིམ་མདོག་གོ་ཆ་ཤི་གི། ཝའོ། དེ་དུ་པི་ཛ་བ་ལ། དེ་ཤ་ཉོ་ས་དང་དེ་རང་ལ་པི་ཛ་བ་ལ་དང་། སྙིང་རྗེ་མོ་འགྲོ་ཅི་རེད་ཤི། ད་དེ་ནི་ལོ་འདྲ་རེད་ཤོར་ཀ་ཊ། འགྲོ་སོ་ལེ་ད་ལམ་འགྲོ་སོ་ལེ་ཅེ། འགྲོ་སོ་ད་ཁོང་ཚོ། ག་རེ་རེད་ད། དེ་སྐྱོན་ཞིག་རེད་ཁོ་རང་མ་རེད། ཤེས་དོ་དེ་ཡོད། རྔན་པ། འདི་ཚང་མ་རྔན་པ་རེད། འདི་བེན་ཌེཇ་རེད། འདི་ག་རང་གི། ཀོ་ཊན་ཀེན་ཌི། དེ་དེ་དེ་དེ། ཨ་ལ་འདི་སི་ལེམ་ནས་ཞུ་ཡ། ཧ། སི་ལེམ་ནས་ཞུ། ཨོ་སི་ལེམ་ནས་ཞུ་ཏིས་གོ། བེན་ཌེཇ་དེ་ཁ་ཤས་གོ་གོ། ཧ། ཁ་ཤས་གོ་གོ་ད་ལེ། ད་དེ་ཁ་ཤས། ཁོ་ས་དེ་ཅི་རྔན་པ་ལ་ཁུ་དེར་ད། གང་ཞིག་ཀོ་ཊན་ཀེན་ཌི་ལ་ནི་པེ་རིས་ནས་ཁྱེར་ནས་དེ་ནི་ག་རེ། དེ་ཀེ་ར་སི་ཊོན་བརྙན་པར་དེ་ཚང་མ་བརྙན་པར། ཨོ། དེ་ཀེ་ར་རྗེས་ལ་གེམ་རྩེ་དུས་འགྲིག་གི་རེད། པ་ཛལ་འདྲ་བོ། ཨོ། ཨོ། དེ་ཁྱོད་རང་ག་ཅིག་འགྱིག་སུབ། གར་འདུག་སུ་རེད་ཤག་ཨེ་ལི་ཡན། འདི་ཁྱོད་རང་ང་ཅིག་འགྱིག་སུབ་མ་རེད། ཨོ་ཁེ། འདི་ཁྱོད་རང་ང་ཅིག་འགྱིག་སུབ། བསྟན་དང་། དེ། འདི་ཁྱོད་རང་ང་ཅིག་བརྙན་པར། བརྙན་པར། འདི་ཁྱོད་རང་ལ་ཆིའུ་གམ། འདི་ཁྱོད་རང་ལ་བྱི་རིལ་མང་པོ། ཁྱོད་རང་ལ་ཤ། ཁྱོད་རང་ལ་ཆིའུ་གམ། རང་ག་ཅི་དེ་སེམས་པ་ཟེར་དེ། ཁྱོད་རང་ཅི་དེ་པེ་ཤ། དེ་ཟ་དང་དང་པོ་དེ་གཅིག་ཟ་དང་། ད་ཁོ་མིག་ཕར་འགྲོ་དེར་ད། ག་འདྲའི་ཁ་པར། ཐུབ་ཆེན་ཡང་ཀླད་པ་སྟོན་དང་ག་འདྲ་སྤེལ་དགོས་རེད། ཨོ་ཁེ། ཁོ་ཤེས་ཀྱི་ད་ཁོ་དྲག་ཏིས། ངོ་མ་མ་གི་གཅིག་ལབ་པ་འུན་གང་ཅ་བསམ་འདུག་འདི་འདི་ན་ཐང་ག་གང་ཅ་ཏོ་ཅ། ཚེ་མ་རེད་ཁོ། ཨོ་ནི་ད་ཤི། ཅོག་སོ་ཅི་ད་ད། ཚེ་མ་རེད་ཤི་ག་འདྲ་མ་རེད་ཤི། མ་རེད་ཤག་དེ་དཔེ་དང་དེ་རེད་ཤག་དེ་རེད་ཤག་པེ་ཤ། ཡུ་རོ་20་ཟས་རེད་ལེན་ཆེ། དེ་ཁྱེད་རང་མོ་བཱིལ་ནང་ལ་གེམ་གཅིག་གཟིགས་ཡོད། འོ་དེ་ངའི་གེམ་དེ་ལ་ཉོས། ད་ཁྱེད་རང་གི་མིའུ་ཟིག་ལིག་ར། ད་ལིག་ར། ནམ་བར་ལིག་ར་ཙེ། ཨ་འདྲ་ཟེར། དེ་ད་མི་ཏག་ཏག་ནས་ང་ཅིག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 ་ལེ་མེད། དེ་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 ཇ་ལི། ཨོ་མུ་ཅི། ཨ་ཡ་ཡ་རེད་འདི་དེ། ཨོ་ཨོ་ཆུ་ལ། དེ་ཌའི་ནོ་སོར་ཌྲེ་གོན་ཚང་མ་ཡོད་ད། དེ་ཁྱེད་རང་སྦ་གུ། ཨོ་ཅ་སྒམ་དགོས་འདུག་ཅ་སྒམ། ཅ་སྒམ་ར། ཅ་སྒམ། ཨ་ཅག་ཁ་ལ་སྦྱར་རྒྱུ་ཡིན། ཁ་ལ་སྦྱར་རྒྱུ། ཨ། མུ་འདི་ཨ་ནི་སྦྱར་རྒྱུ། ཨ་ལེ། ཨ་འདི་འོ་མ་བཏུང་གི་ར། འོ་མ་ནང་འདི་བླུག་གི་ར། ཨ་ནི་ཚི་རི་རི་ལ་བྲོ་བ་ལི་ཡིར་ཏེ་ཞིམ་པོ། ལ་བུ་བུ། ད་དེ་ལ་བུ་བུ་དེ་ངས་རྐང་གཅིག་མ་ཞིག་ཉོས་མི་འདུག་ངས་བྱིའུ་ཡོད་རེད་བསམ་པར་ན་གསུམ་འདུག་ཨེ། རྗེས་ལ་ལྟ་དུས་རྐང་གཅིག་མ་ཞིག་མི་འདུག་ཨང་། རྗེས་ལ་ཁ་ཆེ། རྗེས་ལ་ཟ་ཡིན་པས། རྐང་གཅིག་མ་ཞིག་མི་འདུག་ངས་གསུམ་པར་ན་མཐོང་ས། གསུམ་རེད་འདུག་བསམ་ཉོས་ར་རྐང་གཅིག་མ་ཞིག་མི་འདུག་གོ་ནས། ལེན་པ། ཡ། ད་དྲན་པ་བརྗེད་གང་ཡོད་མ། འདི་ལག་པ་འདི་རྩེད་མོ་རྩེ། མ་དེ་མ་དེ་མ་དེ། བེག་ལ་ཁོ་རང་ཁོ་རང་ཡར་བཀྱག་ཚར་ཤིག་ང་བཀྱག་མེད་ད། བེག་ལ་ཁོ་རང་གིས་ཡར་བཀྱག་ཤིག་འདི་བི་ཨོ་མ་ཡིན་ད་ཁོ་རང་། ཉན་པ་ཉན་པ་ཉན་པ་ཉན་པ། ཊོ་ཊ་ལི་ཉན་པ་དེ། ཁོ་ལ་ཁོ་ལ་ཉན་པ། ཉན་པ་ཡི་ད་ད་གང་། ཉན་པ་ཉན་པ་ཉན་པ་ཉན་པ། ཨ་འདི་ཁྱེར་ནས་ར། ང་། འདི་མ་ཆར་ལ་འགྲོ་དུས་འདི་གོན་གི་ར། མཱ་སི་འདི་ཁྱེར་ནས་རེད། ཨ་འདི་མཱ་སི་གཅིག་ཁྱེར་ཡོད་རེད། ཁོ་རང་ཚོ་སྤུན་ཀྱག་ཚང་མ་སུ་པ་རི་པ་རི་ཡུ་སི་བྱེད་འགྲོ། སོ་བ་པོ་ཡ་སོབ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 ། ད་ག་ཡོད་མ་རེད་ཨ་མ། ང་ལག་པ་འཆང་ནས་ད་ག་ཡོད་མ་རེད། འདི་ངའི་གྱོན་རེད། ཨ་ལེ། མ་མ་ལག་པ་འཆང་ད། ཨོ་ཁ་རེ་ད་དེ། ཇ་གི་ན་ཡང་ན་ལག་པ་འདི་ཅི་ད་ཇ་གི་མ། དེ་ཀམ་པུ་ཊར་དང་ལེབ་ཊོབ་ནི་གཙང་མ་བཟོས། ནེ་ད་ཤོད་ད་ཏོ་ཅུ་དེ་གོན་ན། དེ་ཤོད། དེ་སྐུ་ད། དང་པོ་གོ་བ་རང་ཡིན། ཡ་དེ། ད་དེ་གྲ་བཞི་དྲག་ཤོས་ན་རང་ཅོ་ལུ་ཡར་གོ། དྲག་ཤོས་གོན་དུས་ད་ག་བ་ཚ་སྦྱར་གྱིར་ད་དེ། དེ་དེ། ཡོད་པས། འདི་གང་ཟེར། ཨོ་འདི་ན་བླུགས་ཆོག་ཨོ་རི་ཡོ་ར་ཨོ་རི་ཡོ། ལྗང་ཟོ། ད་དེ་ཁྱོད་ཁྱོད་ར་དེ་ཁྱོད་ད། ཏག་ཏག་དུ་ཡོད་ད། ཡ་མ་ཁྱི་ལེན་ད། དེ་དེ་དེ་བི་ཌི་ཡོ་ནང་ལ། ཁ་ཤི། ཡ། ཨོ་ཏེ་རི་ག་ཨེ་ནི་གོ་ཡ་རེད་ད། འདི་ཨུལ་ཊ་རེད། ང་ནི་ང་ནི། ཨ་ཕ་གི་དེ། བུ་ད། ལག་པ་གཅིག་པུ་ཡིན་བྱ་དུ་ད་ཡ། སེམས་པ་པོ་ཡ་ཏག་ཏག་རེད། ལག་པ་རིང་དྲགས་རེད་ཁ་མི་ལག་པ་གོ་རིང་དྲགས་ཨེ་འདྲ་བྱེད་ཀྱི་ར་དེ། ཚེར་རྒྱག་གི་ར་ཏག་ཏག་རེད། དེ་དེ་ཨ་ཕ་རྣམ་རྒྱལ་ཉོས་རེད་ཆོག་གོ་ཁུ་ཏི་པི་པི་པི། ད་ཅི་གི་ད་རེ་ལན་ཅན། ཡུ་ནི་ཀློ་ག་ཅི་རེ་ལན་ཅན། ཡུ་ནི་ཀློ་ག་ཅི་ན་འགྲོ་ཡི་རེ་ལན་ཅན། ཨ་མ་འདི་ང་ཡང་དགའ་ཤོས་རེད། ཨོ་ཁྱེད་ར་དགའ་ཤོས་རེད། ཚང་མ་ཁྱེད་ར་དགའ་ཤོས་མ་མ་དགའ་ཤོས་ག་རེ་ཡོད། དེ་སྟོན་དང་ཁོང་ཚོ་ལ། ཝའོ། དེ་གཅིག་པ་གཅིག་རྐྱང་། ཨ་པ་ལོ་གཅིག་ཉོས། ཨ་ཕ་རྣམ་རྒྱལ་གཅིག་ཉོས། གཉིས་ཆ་གཅིག་གཅིག་ཉོས། འདྲ་བོ་རོ་ཆ་དེ་བྱས་ན། པི་པི་པི། ད་དེ་ཡང་རྫིག་པོ་ཅིག་ཡོད་རེད་ལ་ཡིན་ཆེ་སྟོབས་ཅི་ལ། ད་དུག་ལོག་ད་མང་དྲགས་འདུག་ཡི་གེ་ཡག་པོ་སྦྱང་མ་ཤི། ལགས། ལུང་ཁུག་ཅིག་བླུགས་བྱས། ལུང་ཁུག་ཉལ་ཞིག་དེ་ད་ཕ་གི་སྟོན་ད་ད་ད་སྟོན་ད། ཏི་ཟི་ཀུ་ད། ཧ། ད་དེ་ཡང་ད་ཅིག་ཨོ་ཨོ་ཀི་ཏང་ཟ་ལེ་མི་ཁ་ཤས། མི་ཁ་ཤས་མཉམ་པ་རེ་ལེན་ཆེ། ཨོ་འདི་ད་ད་ང་ཡར་ཀོ་མ་རི་གུང་ག་འོ་ད་ཁེ། ཨོ་ད་ད་ད་གུང་ག་ར་ནི། འདི་ང་ཡང་མ་རི། ཨོ་ཧོ་ད་ལེགས་སོ། འདི་ནའིཊ་སུཊ། No night suit. ན། ཨོ་དེ་ཇར་སི། ཨོ། ཧེ། དེ། འདི་ཅི་ཤོར་པན་འདི། ག་རེ་ཤོར་པན། འདི། འདི་ལ་ཤོར་པན་ཡོད་མ། ད་ཡང་རྨོ་མོ་ཁྱི་ཡིན་ཟེར་དེ་ནི། སྟོབས་ཆེ་དུག་ལོག་ཁྱི་ཡིན་ཟེར། རྨོ་མོ་སྟོབས་ཆེ་དུག་ལོག་ཚང་མ་དུད་འགྲོ་ཡིན་ཟེར། ཊེག་སུཊ་དང་ཚང་མ་རྨོ་མོ་དྲུག་དྲུག་ཙ། ང་རྙིང་པ་ཅིག་འདི་དང་འདི་བྲོ་བ་ལྟར་གཉིས་པོ་ཅིག་ཨ་ལེ་ད་གཉིས་པོ་ཅིག་ཅིག་འདི་ད་གདོང་ཡོད་ཅོག་སོ་དེ་ནི། ཨ་ལེ་གདོང་ཡོད་ཅོག་སོ་དེ་གི་དེ་དེ་ཟ་འདུག་གི་འདུག་ཆེན་པོ་དང་སྟོང་པ་ཅོག་ཙོག་མི་འདུག་ང་ལྟད་མོ་དེ་ན་སྟོན་ཞིག་ཀོ་ཧྥི་ཆེ་མ་ང་ཀོ་ཧྥི་བྲོ་བ། ཨ་ལེ་ཀོ་ཧྥི་ཕི་ལེ་ཝར་ར་ཡིན་གྱི་ར་ཁྱོད་ལ། ཕི་ལེ་ཝར་མང་པོ་ཡོད། པེ་ཤ་པེ་ཤ་པེ་ཤ། པེ་ཤ་ཡོད་རེད་ལ་ཡིན་ཅེ་པེ་ཤ་ཀ་ལར་འདྲ་མ་འདྲ་ཡོད་རེད་ལ་ཡིན་ཐུབ་ཆུ་ལ། ཀུན་མོ་འདི་ག་ཟུ། ཨ་མ་འདི་ན་ཀུན་མོ་འདི་ག་འདི། གང་འདི་ད་ནག་པོ་འདི་ཡིན་ཟེར། ཡི་གེ་བྱེད་དུ། ནག་པོ་འདི། Beast Rider. འདི་གཅིག་པོ་ཡིན་ཟེར། ད་མྱང་། ཨ་བ་ཞིག་མྱངས་ད་མྱངས། ད་མྱངས་ད། ཁ་མི་བདེ། རྫུན་མ་རེད་དེ་མགོ་སྐོར་བཏང་རྒྱུ། ཨེ་ལ་ནན་འདྲི་འདྲ་བོ་བྱེད་དོ། རྫུན་མ་རེད་རྫུན་མ། མི་བདེ་རེད་ཕྱི་མ་ཟེ། དང་པོ་ཁ་སྐོ་ཕྱི་མ་ཟེ། ཁ་སྐོ་ཕྱི་མ་ཟེ། ཁ་སྐོ་ཕྱི་མ་ཟེ། ཨ་ཉོ་ལ། ཁ་སྐོ་ཕྱི་མ་ཟེ། འདི་ག་འདྲ་ཟེར་རེད། ཨ་ཡ་འདི་ན་མ་ཡིན་ས་ཡ་འདི་འདི་འདི་ཟེར་འགྲོ་ཡ་འདུག་ཨ་ལེ། ཟ་གི་ཟ་གི། ཇ་ལི་བེ་ལི་ཡིན་ན། དེ་ཨ་ཕ་རྣམ་རྒྱལ་ཉོ་རྒྱུ་ད་དེ་ཚང་མ། སྒོ་ང་རྙིང་པ་འདི་ད་ག་ཁྲེར་གོ་སྒོ་ང་རྙིང་པ་ལ་འདི། ཡོད་ཟེར་ར། དེ་ཅིང་གམ་རེད་མི་འདུག་ད་དེ་ཕོམ་བོ་སི་དེ་རེད་ཤག་ད་ཟས་རེད་རེད་ཤག་ཇེ་ལི་ཅིག་ལེན་སོང་། ཨ་ལེ། ཡ་ཡ། དེ་ཁ་ཕེ་སྐྱོ་ཅིག་འདུག་སོང་། ཨོ་དེ་འདུག་མིག་ཤེལ་དེ་ཅིག་གོན་ནས་བསྟན་ད་ཡང་འདི། སྟབས་ཚིག་གེར་ད་ད། ཨོ་དེ། ཨོ་དེ། དེ། མ་ཅི་ཨམ་ཅོག་ལ་བཞག་ཡག་པོ་བྱིན་དང་པོ། Oh my God. འདི་ཅི་ད། སོ་སྟོན་གོ་མ་རེད་ཞེ་ན་ཚ་ལ། སོ་བེས་ཀྱི་ཞེ་ན་ཚ་འདྲ་འདུག་སོ། སོ་སྟོན་དུ་ཡག་པོ་བྱིན། ཨོ་མ་ཞེ་ན་ཚ་ལ། ཨ་ལེ་ད་ཉན་པ་ས། དེ་ཀོ་ཊན་ཀེན་ཌི་ལན་ཅིག་ཏུ་ཡ་ཡིན་ཀ་ལར་པར་པལ་འདུག་ལེན་འདུག་གོམ་པོ་སྟོབས་ཆུ། མགྱོགས་པོ་བསྡད་ཤིག་ད། མགྱོགས་པོ་ཤོག་ད། ག་རེ་བྱས་ན་མ་ཉན་ཁ་པེ་ག་བྱེད་ཡང་ཁོ་གི་མ་མཐོང་ན་བྲོ་བ་མེད་རེད། མགྱོགས་པོ་ཤོག་ད། དེ་ད་དེ་ཀེན་ཌི་དེ། ཀོ་ཊན་ཀེན་ཌི་ལབ་མཁན་ཅིག་འདུག་ག་འདྲས་རེད་འདུག་ལབ་དགོས། ཧོ། ཀི་ལི་ན་ཞིག་འདུག་སྦྱར་ཏེ། ཨོ། འཐེན། ཕར་འཐེན། འཐེན་འཐེན། རང་ཚོ་བྱ་རའི་མར་ད། ད་དེ་ཀོ་ཊན་ཀེན་ཌི་འདྲ་བོ་ཆགས་ས་དེ་སོབ་སོ་དེ་ཆགས་ས་ད་ད་ཁ་ལ་ས་ད། དུ་བ་སོབ་སོ་དེ་རེད་དུ་བ། དེ་ཀོ་ཊན་དེ་རེད་ཤི་དེ། ཨོ། མངར་མ། མངར་མ་ཡོད་དུ། ཞིམ་པོ་དེ། ཅི་ལི་པུ་ཡ་གཅིག་བྱེད་དུ། ཅི་ལི་པུ་གཅིག་བྱེད་དེ། ང་ཤི་གི་འདུག་ད། འདི་ད་ནི་ཤ། མང་པོ་མ་ཟ། ད་ཁོ་སྡུག་རུ་ཡག་པོ་བྱས་ད་ལྟ་གཟུགས་པོ་འཁྲུག་ར་དེ་གི། རྨོ་མོ་ཟ་ལ་དེ་གམ་གཅིག་ཟ་ལ། རྨོ་མོ་འཐེན་སྤྲད་མ་ཤེས། སོབ་སོ་སོབ་སོ་བཟོས་མ་ཤེས། མོ་ཟ་ནས། ཟ་མོ། ཀ་ཅན། ན་སོབ་སོ་བཟོས། སོབ་སོ་བཟོས་ཡིན་པས་དང་པོ། ཕར་འཐེན་ཚུར་འཐེན་ཕར་འཐེན་ཚུར་འཐེན། སོབ་སོབ་མེད་བཏང་བཏང་མེད། ད་ཁ་པོ་ཡ་གཅིག་བྱེད་ད་དེ་འདྲ་བྱས་མེད་ད། ཇོ་མོ་གཅིག་བྱེད་དོ། ཇོ་མོ་གཅིག་བྱེད་དོ། ང་ཚོ་ཞིམ་པོ་མི་འདུག་ཡ། ཨོ་ཡ་ཡ། ཞིམ་པོ་ཅིག་མི་འདུག་དེ། ག་རེ་དེ། ད་མ་ཞུ་ཅབ་ཀ་ན་ཞུ་ཨི་ཡུ། ཅི་མོ་ཅི་ཡིན་གྱི་རེད་ད། ཀོ་ཊན་ཀེན་ཌི་ལ་འདྲི་དུ་ཀེན་ཌི་ལ་ན་ཟ་ཡ་ར་ནི། ཀུ་ཆི་ད་དེ་ནི་ཁག་འདྲ་མི་འདྲ། ཀེན་ཌི་ལ་ན་ཅི་མོ་ཅི་ཡིན། ཅི་ལེ་པུ་ར་ཏུ་ཅ་ཅི་ནོ་ཤི་བ་དུ། པ་ཡ་ཟ་ཡིན་ས་མར། མ་རེད་ཤག་ང་དེ་ཐུག་གི་ནོ་ཅེ་ལེ་པུ་ར་བིར་སོང་ང་རང་མ་སོང་ཡག་པོ་འདུག་ཐུག་ཅིག་མ་ཆུ་ཅི་མ་ཡིན། ཁ་ཆུ་ཁྱེད་དང་། ད་བཤད། བསྟན་ད་པར་བསྟན་ད། ཏིས་ཀ་ད་ཏེ་ཏེ། པར་བསྟན་ད་པར་ཏིས་ཀ་ད་ཏེ་པར་ན། རྩེད་མོ་རྩེ་ཡར་དུ་པེ་ས་སྐེ་སྤུ་ཁ་ན་ལུ་ག་ཅིས། འདི་འདི་འདི་ཤ། སེ་འགྲོ་ཅིས་སྐེ། འདི་ཀེན་ཌི་ལ་ནི་བྲིས་འདུག་ཨ་རྩེད་མོ་རྩེ་ཡར་དུ་ཨ། ངས་ཁོ་ཁ་ན་བླུགས་ཤ་ར་ཁོ་ཟ་མི་གི་ར་དེ་རུ་ཚབ་ཤ་རྒྱག་གི་འདུག་ལ་ཟེར་ར། ངས་གཞི་ནས་གུ་གལ་ནང་ཅེག་བྱེད་འདུག་འདི་རྩེད་མོ་རྩེ་ཡར་དུ་ཨ། དེ་ཡ་do not eat ལ་བྲིས་ཤིག་གོ་ནའི་རེ་ཞིག་ག་ཅིག་སྐྱུག་འགྲོ་ཅིག་ཤི་འགྲོ་ཅིག་ཨེ་ན་ཨ་མ་ངའི་སྙིང་ལ་ཁ་ལ་སླེབས་འགྲོ་འདུག་ལ་ཟེར། ང་སྙིང་ཁ་ལ་སླེབས་འགྲོ་འདུག་ལ་མེད་ད། སྙིང་ན་གི་འདུག་ལ། ཨ་ལ་ཨེ་འདྲ་ཅིག་མཛུབ་གུ་བཙུགས་ཨ་ལ་སྐྱུག་ཟེར་ར་ཡ། ཨ་ལ་ཨ་མ་ལ་ང་སྙིང་ན་གི་འདུག་ལ་སྙིང་ན་ཡ་དེ་ལ་ཡོད་མ་རེད་ལ་དེ་ལ་མཛུབ་གུ་བཙུགས་ཟེར་ར་སྙིང་དེ་ལ་ཡོད་མ་རེད་སྙིང་དེ་ལ་ཡོད་རེད་ཤུགས་རྒྱབ་ལ། རྡོག་རྡོག་འདི་གམ་ཅིག་ཅོ་ལོག་ལ་ཐོན་ཟེར་ར། རྡོག་རྡོག་ཐོན་ས་ཐོབ་ཅུ། འདི་གམ་ཟ་དོ་འདི་གམ་རྡོག་རྡོག་རང་ཅག་ཐོན་སོང་oh my god ཐོན་མེད་ན་འགྲོ་འགྲོ་ཆེ་ཆེ་དོ། ཨ་མ་དེ་འདྲ་གུ་འགྲོ་ལས་ཅོ། ད་འདི་ཟ། ད་འདི་ཟ་དོ་དོ་ཟ་ཟ་དོ་ཡ་ད་ང་ནི་ཤེས། ད་འདི་ཟ་མ་ད་སང་ཉིན་ཟ་ལ། པི་ཙ་ཁ་ཤས་ཤིག་ཐོན། པི་ཙ་ཁ་ཤས་ཅིག་མ་ཐོན། ཅི་ཤེས་འདི་དང་། ཨ་ནི། ག་ཅི་ཟ་ཨ་མ་གི། ཐོན་མེད་ན་འགྲོ་འགྲོ་ཅི་ཟ། ཨ་ཡོ་པི་ཙ་ག་ཚོད་ཐོན་སོང་། ད། དེ་གཅིག་ཐོན་ས། ཨེ་འདྲ་མང་པོ་ཐོན་མ་སོང་གོ་ཞིག་མེན་ཅའོ་པར་པལ་གི་ལ་དེ་གམ་གཅིག་ཐོན་ས་ཨ་མ་རྡོག་རྡོག་འོར་དེ་གམ་ར་བར་འགྲོ་ལ་དེ། དེ་རྩེ་ཤོ་དེ་ལ་རྒྱུ་ཕ་རྩེ་ཤི་ད། ཨེ་ཡེ་ཡེ་ད་ཟེར། ད་དེ་ཡ་མི་འདུག་ཡ། ཡ་མི། ཨ་མ། ཁྱེད་ར་ས། ག་རེ་འདུག་ཨ་ཡ་ཡོ་རེ། ཞིམ་པོ་དེ།